རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཕ་ཁི་སི་ཐན་གཉིས་ཟུང་འབྲེལ་གྱི་ཐོག་ནས། ད་ལྟ་དམག་འཁྲུག་འགྲོ་བཞིན་པའི་ཨི་རན་དང་ཨི་ཟི་རལ། ཨ་མི་རི་ཀ་གསུམ་བར་གྱི་ཨ་ནི་ཅིག་ད་ཛ་དྲག་གི་གནས་སྟངས་འདི་ཞི་ཡག་དང་ཡང་ན་མཇུག་སྒྲིལ་ཡག་གི་ཆེད་དུ་ཟེར་ན་མི་འདུག་ཁོ་རང་ཚོ་གི་ཁོ་རང་ཚོ་ཟེར་ན་ཁོ་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་ད་ཞི་བའི་གི་དོན་ཚན་ཟེར་གྱི་རེད་པ། དེ་འདྲ་ལྔ་འདྲ་ཅིག་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་31་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཕ་ཁི་སི་ཐན་གཉིས་ཟུང་འབྲེལ་གྱི་ཐོག་ནས་ད་ལྟ་འགྲོ་བཞིན་པའི་གི་ཨ་ནི་ཁོ་རྒྱལ་ཁབ་གསུམ་གྱི་དམག་འཁྲུག་འདི་ཨ་ནི་ཅིག་མཇུག་སྒྲིལ་ཡག་ཆེད་དུ་ད་ཞི་བའི་གི་དོན་ཚན་ལྔ་ཅིག་བཏོན་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་ད་ད་ལྟ་ཁོ་དམག་འཁྲུག་འདི་འདྲ་ཡིན་ན་ཧ་ཅང་གི་ཛ་དྲག་ཆེན་པོ་ཐོག་ནས་འགྲོ་ཡིན་པ་མ་ཚད་པའི་གི་རྒྱ་སྐྱེད་ཇེ་ཆེར་འགྲོ་ཡིན་པའི་གི་གནས་སྟངས་འདི་འདྲ་ཅིག་རེད་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་གཙོ་བོ་དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་དེ་བཞིན་གྱི་ཕ་ཁི་སི་ཐན་གྱི་འགོ་ཁྲིད་ཨི་ཤ་ཀི་ཌར་ལབ་ཡ་ཁོ་གཉིས་ཨ་ནི་ཅིག་ཕན་ཚུན་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་གྲོས་བསྡུར་ཡུན་རིང་བྱས་པའི་གི་མཐའ་མའི་གི་ཨ་ནི་ཁོ་གཉིས་ཟུང་འབྲེལ་གྱི་ཐོག་ནས་ཡོངས་ཁྱབ་ཀྱི་ད་ཞི་བའི་གི་དོན་ཚན་ལྔ་དེ་བཏོན་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་དེ་ཡིན་ཙང་མ་ད་ཞི་བའི་གི་དོན་ཚན་ལྔ་དེ་ག་རེ་ག་རེ་རེད་ཟེར་ནས་དེ་གི་ཐོག་ལ་ང་ཚོ་རྒྱུས་ལོན་བྱས་པ་ཡིན་ན་གནད་འགག་ཆེན་པོ་འདུག་བསམ་བསམ་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དང་པོ་དེ་ཅི་རེད་འདུག་ཟེར་ཙང་མ་ད་དང་པོ་དེ་ཁོ་གཉིས་ཟུང་འབྲེལ་གྱི་ཐོག་ནས་བཏོན་པའི་གི་ཞི་བའི་གི་དོན་ཚན་དེ་འདྲ་ཡིན་ན། ད་ད་ལྟ་དམག་འཁྲུག་ཛ་དྲག་ཧ་ཅང་ཆེན་པོ་ཐོག་ནས་འགྲོ་ཡིན་པ་རེད་མ་གཏོགས་པའི་གི་དེ་ནི་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱི་ཕར་ཨི་རན་གྱི་ཐོག་ལ་དྲག་རྒོལ་དྲག་མོ་བྱེད་རྒྱུ། དེ་ནི་ཨི་རན་གྱིས་ཚུར་དྲག་རྒོལ་བྱེད་ཀྱི་མེད་པའི་གི་གནད་དོན་དེ་འདྲ་གང་ཡང་ཅིག་ཆགས་ཀྱི་མེད་པ། སྤྱི་ཡོངས་ནས་བལྟ་བ་ཡིན་ན་ཨི་རན་གྱིས་མང་བ་འདྲ་ཅིག་ཚུར་དྲག་རྒོལ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་ད་དེ་ཡག་དེ་འདྲ་གི་ཐོན་བསྡད་ཀྱི་འདུག་ཨི་ཟི་རལ་ཙམ་མ་ཟད་པའི་གི་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་དེ་ཚོ་ནང་ལོགས་དྲག་རྒོལ་ཧ་ཅང་གི་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་དྲག་རྒོལ་དྲག་མོ་བྱེད་རེས་བྱེད་བསྡད་དུས་འདི་གི་ད་ལྟ་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་འགྲོ་བའི་རྣམ་པ་ཐོན་བསྡད་དུས། ཨ་ནི་དེ་འདྲ་གི་དྲག་རྒོལ་དེ་ཨ་ནི་གཙོ་བོ་དེ་ད་གནམ་དམག་གི་དྲག་རྒོལ། འཕུར་གྲུ་དང་འབར་མདེལ་གྱི་དྲག་རྒོལ་ཡིན་དུས་ཨ་ནི་དེའི་ངེས་པར་དུ་མེ་འཕེན་མཚམས་འཇོག་འཕྲལ་མ་ཉིད་དུ་དགོས་རྒྱུ་ཟེར་རྒྱུ་རེད་པ། གང་ལྟར་དེ་འདྲ་གི་ཨ་ནི་ཆི་ཟེར་དགོས་རེད། དོན་ཚན་གཅིག་རེད་དེ་ཤག་ད་ཞི་བའི་དོན་ཚན་གཉིས་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་དེ་འདྲ་གི་དམག་འཁྲུག་མེ་འཕེན་མཚམས་འཇོག་བྱས་ནས་ད་མེ་འཕེན་མཚམས་འཇོག་གི་སྐབས་སུ་ལ་དེ་ནི་རྒྱལ་ཁབ་གཉིས་ཀྱི་ད་དམིགས་བསལ་གྱི་ཆི་ཟེར་དགོས་རེད་ཀྱི་གྲོས་མོལ་གྱི་བརྒྱུད་ལམ་གྱི་ཐོག་ནས་ངེས་པར་དུ་དཀའ་ངལ་དེ་སེལ་ཐོག་ལ་འབྲེལ་བ་བྱ་ཐུབ་དགོས་ཀྱི་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་ཙམ་པ་ད་དེ་ལ་ལྟ་ན་ག་རེ་ཤེས་ཐུབ་ཀྱི་འདུག་ཟེར་ཙམ་པ་ད་འཛམ་གླིང་གི་གནས་ཚུལ་མང་པོ་ནང་ལོགས་ཀྱི་ཨ་རི་དང་ཨི་རན་གཉིས་ཀྱིས་གྲོས་མོལ་བྱེད་ཀྱི་ཡོད་པའི་ཟེར་བའི་གི་རྣམ་པ་འདྲ་ཅིག་མང་པོ་ཐོན་བསྡད་ཀྱི་འདུག་ད་དེ་གྲོས་མོལ་བྱེད་ཀྱི་ཡོད་པའི་གི་རྣམ་པ་ཅིག་ཐོན་གྱི་མེད་པ། ལྷག་པར་དུ་བཤད་བསྡད་རྒྱུ་གཅིག་དེ་ཅི་རེད་ཟེར་ན་དེའི་གྲོས་མོལ་བར་འདུམ་བྱེད་མཁན་གཙོ་བོ་གཅིག་དེ་ཕ་ཁི་སི་ཐན་ཡིན་ཚུལ་ཟེར་ནས་བཤད་བསྡད་ཀྱི་ཡོད་རེད་དེ། ཡིན་པས་ནི་ད་དོན་དངོས་ཀྱི་ཐོག་ནས་དེ་མ་ཡིན་པ་ད་ལྟ་གྲོས་མོལ་དེ་འདྲས་དངོས་སུ་འགྲོ་ཐུབ་ཀྱི་མེད་པ་གསལ་པོ་ཅིག་ཡིན་པ། ཡིན་པས་ནི་ད་ཡི་གེ་གི་ཐོག་ནས་ཕར་ཚུར་ཕན་ཚུན་ད་ཏིས་ཏིས་ཅི་ཟེར་དགོས་རེད་ཅིག་ཕར་ཚུར་ད་ལན་སྤྲད་རེས་ཟེར་ན་མི་འདུག་གང་ལྟར་དེ་འདྲས་ཡོང་གི་ཡོད་པའི་གི་རྣམ་པ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ཡིས་ད་ཁོ་གཉིས་ཀྱི་ད་རེས་ཀྱི་ཟུང་འབྲེལ་གྱི་ད་དོན་ཚན་ཞི་བའི་གི་ཞི་འགྲིག་གི་དོན་ཚན་གཉིས་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་གསུམ་པ་དེ་ཅི་རེད་ཟེར་ཙམ་པ་གསུམ་པ་དེ་འདྲ་ཡིན་ན་ཨ་ནི་ད་འཛམ་གླིང་གི་གལ་ཆེ་བའི་གི་ཆུ་ལམ་ཧོར་མུ་ཛི་ལབ་ཡ་འདི་བརྒྱུད་དེ་ནམ་ཡིན་གི་འཛམ་གླིང་གི་ཚོང་འབྲེལ་དེ་ཚོ་གི་གྲུ་གཟིངས་དེ་ཚོ་ཕར་ཚུར་སྐྱོད་ཆོག་ཡ་བདེ་འཇགས་ཡོང་ཐོག་ངེས་པར་དུ་དེའི་སླར་གསོ་དགོས་རྒྱུ་ཟེར་ཡ་ཅིག་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་གི་གནས་ཚུལ་ཆགས་འདུག་དེ་དང་མཉམ་དུ་ལ་ཨ་ནི་གཞན་པ་གཅིག་དེ་བཞི་པ་དེ་ག་རེ་རེད་འདུག་ཟེར་ཙམ་པ་བཞི་པ་དེ་འདྲ་ཡིན་ན་ཁོ་རང་ཚོ་གི་བཤད་རྒྱུ་དེ་ད་ད་ལྟ་ཕྱོགས་གཉིས་ཀ་ནས་ད་དམག་མི་གི་ལྟེ་གནས་ཙམ་མ་རེད། དེ་ནས་མི་མང་གི་ད་ས་ཆ་དེ་འདྲ་དང་ལྷག་པར་དུ་ཨ་ནི་ཀྱི་ནུས་ཤུགས་ཀྱི་ལྟེ་གནས་དེ་འདྲ་ལ་དྲག་རྒོལ་ཆེན་པོ་བྱེད་རེས་བྱེད་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙམ་པ་ད་དེ་ཚོ་གི་རིགས་བདེ་འཇགས་འོང་ཡག་གི་ཆེད་དུ་དྲག་རྒོལ་དེ་ཚོ་ལ་བྱེད་བསྡད་པ་དེ་ངེས་པར་དུ་ཕྱོགས་གཉིས་ཀ་གི་ངོས་ནས་མཚམས་འཇོག་བྱེད་དགོས་ཟེར་གྱི་རེད་པ། གང་ལྟར་དེ་འདྲ་སྐད་ཅིག་ཞི་བའི་དོན་ཚན་བཏོན་ཡོད་པའི་གནས་ཚུལ་ཅིག་ཆགས་བསྡད་ཤག་ད་མཐའ་མ་ལྔ་པ་དེ་ཅི་རེད་ཟེར་ཙམ་པ་ལྔ་པ་དེ་འདྲ་ཡིན་ན་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཆི་ཟེར་དགོས་རེད་ཅིག་རྩ་ཁྲིམས་ད་རྒྱལ་སྤྱི་གི་ད་ཁྲིམས་ལུགས་དེ་ཚོ་ལ་སྲུང་བརྩི་ངེས་པར་དུ་གོང་བཀུར་བྱས་པའི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ནས་ཡིན་ནམ་དེ་ལ་ནུས་པ་ལྡན་པའི་གི་ངེས་པར་དུ་གཞོགས་འདེགས་ཐུབ་དགོས་ཡག་གི་གནད་དོན་ཅིག་བཀོད་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ ཁོང་གཉིས་ཟུང་འབྲེལ་གྱིས་བཏོན་པའི་གི་གནས་ཚུལ་འདི་འདྲ་ཡིན་ན། ད་ཅི་ཁོང་ཚོ་གསུམ་བར་གྱི་འགྲོ་བཞིན་པའི་གི་ཛ་དྲག་གི་དམག་འཁྲུག་འདི་ཞི་ཡག་གི་ཆེད་དུ་ཡིན་ཚུལ་དེ་འདྲ་ཅིག་བཀོད་ཡོད་པའི་གི་གནས་ཚུལ་འདུག་སྟེ། ཡིན་པ་ཡིན་ནའི་དེ་ནང་ལོགས་ནས་གནས་ཚུལ་མང་པོ་ཅིག་འདྲ་ཡིན་ན་ཨ་ནི་ཅིག་ད་ཡོང་ཐབས་མེད་པ་འདྲ་ཅིག་མང་པོ་ཅིག་ནས་ད་བཀོད་མེད་པ། དཔེ་འདྲ་ཆ་བཞག་ན་ཨ་མི་རི་ཀ་གི་མངོན་འདོད་ཆེ་ཤོས་ཡང་ན་ཆ་རྐྱེན་དམིགས་བསལ་ཅིག་དེ་ག་རེ་ཟེར་ན་རྡུལ་ཕྲན་གྱི་ལས་གཞི་དེ་ཚོ་རྒྱ་སྐྱེད་མི་ཐུབ་ཡོང་བ་དང་། ཨ་ནི་ཅིག་འབར་མདེལ་གྱི་རིགས་དེ་འདྲས་འབར་མདེལ་ཞེད་སྣང་ཚ་བོ་དེ་འདྲས་ད་ཚད་གཞི་ངེས་ཅན་མ་གཏོགས་ཐོན་སྐྱེད་མི་བྱེད་རྒྱུ་ཟེར་ནས་དེ་འདྲས་ཡོད་པ་མ་ཟད་པའི་གི་ད་གལ་ཆེ་བའི་གི་ཁོ་རང་ཚོ་གི་གཏེར་རྫས་ཡུ་རེ་ནམ་ལོག་ཡ་དེ་ཚོ་ནི་ཚད་གཞི་ངེས་ཅན་དང་ད་དེ་ཚོ་མེད་པ་ཡོད་པ་དེ་ཚོ་མེད་པ་བཟོ་རྒྱུ་གི་ད་གང་ལྟར་དེ་འདྲའི་གི་ཆ་རྐྱེན་མང་པོ་ཅིག་བཏོན་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་དེ་ཚོ་ཨ་ནི་གང་ཡང་ཅིག་འདི་ནང་ལ་ཏག་ཏག་བཀོད་མེད་པའི་གི་དེ་ཡིན་དུས་ཨ་མི་རི་ཀ་གི་ཨ་ནི་ཅིག་དམིགས་ཡུལ་ཟེར་ན་རེད། ཆ་རྐྱེན་དེ་ཚོ་རང་བཞིན་གྱི་འགལ་བ་ཅན་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་གཞན་པ་དེ་ཅི་རེད་ཟེར་ན་ཧོར་མུ་ཛི་དེ་ཚོ་ནི་ཅིག་གཏོང་རྒྱུ། ཆུ་ལམ་འདི་ནས་ད་འཛམ་གླིང་གི་ཅིག་གྲུ་གཟིངས་དེ་ཚོ་གཏོང་རྒྱུ། ད་དེ་འདྲ་གི་ཐོག་ནས་བཤད་རྒྱུ་རེད། ཨ་ནི་ཅིག་དམིགས་བསལ་གྱི་མི་མང་གི་ད་ཅི་ཟེར་གི་རེད་ཅིག་སྡོད་ས། ཡང་ན་མི་མང་དང་འབྲེལ་བའི་གི་ད་ཅིག་ས་ཆ། ད་དེ་འདྲ་ལ་དྲག་རྒོལ་མི་བྱེད་རྒྱུ། ཟེར་ཡོང་དུས་ཙམ་པ་ད་ད་ལྟ་ཨི་རན་གྱི་ཡིན་ན་དེ་ཚོ་གི་ཕྱོགས་ལ་ཤུགས་ཆེན་པོ་རྒྱག་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་བཞིན་གྱི་ཨི་ཟི་རལ་གྱི་ཡིན་ན་ཚུར་ལ་ངན་པ་རྒྱག་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་བ། དེ་ཡིན་ཙམ་པ་ད་དེ་ཚོ་སྤྱི་ཡོངས་ནས་བལྟས་པ་ཡིན་ན་ཨ་ནི་ཅིག་ཨི་རན་གྱི་ཕྱོགས་ནས་ཡིན་ན་རང་བཞིན་གྱི་ད་འཛམ་གླིང་གི་ཆུ་ལམ་དང་འབྲེལ་བའི་ཐོག་ནས་ངོས་འཛིན་མེད་པ། ད་གང་ལྟར་དེ་འདྲ་ཅིག་ཡིན་དུས་དེའི་ནང་ལོགས་ལ་ད་གནས་ཚུལ་མང་པོ་ཅིག་མེད་པ་ཡོད་པ་དེ་ཚོ་ཁས་ལེན་མི་ཐུབ་ཡོད་པའི་གནད་དོན་དེ་འདྲ་ཅིག་ཡིན་པ་རེད་དེ་ཤག་ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་འདི་ཡིས་ད་པ་ཀི་སི་ཐན་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཟུང་འབྲེལ་བྱས་ནས་ཨ་ནི་ཅིག་བཏོན་པའི་གི་གནས་ཚུལ་ཅིག་ད་ཁོ་གཉིས་བར་ལ། ཁོ་གཉིས་ཟེར་ཁོ་གསུམ་བར་གྱི་དམག་འཁྲུག་འདི་མཇུག་སྒྲིལ་ཡག་གི་ཆེད་དུ་ད་རྒྱལ་ཁབ་ཟུང་འབྲེལ་གྱིས་བཏོན་པའི་གི་ཞི་བའི་གི་གྲོས་མཐུན་ཆེས་ཐོག་མ་འདྲ་ཅིག་ཡིན་བསྡད་པའི་དེ་འདྲ་གི་གནས་ཚུལ་འདུག་སྟེ། ཡིན་པ་ཡིན་ན་དེའི་ནང་ལོགས་ལ་དེ་ཙམ་གྱིས་ཤུགས་རྐྱེན་ཐེབས་ཐུབ་ན་བསམ་བསམ་གི་གནད་དོན་དེ་འདྲ་མཐོང་རྒྱུ་འདྲ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ན་ད་དེ་ལ་མ་ལྟོས་པ་ཨི་རན་གྱིས་ཡིན་ན་སྔོན་མ་ནས་བཤད་བསྡད་རྒྱུ་དེ་ཅི་རེད་ཟེར་ན། འཛམ་གླིང་གི་གསར་འགྱུར་མང་པོ་གནས་ཚུལ་ཐོན་བསྡད་པ་ཅིག་དེ་ཨ་མི་རི་ཀ་དང་ཅིག་ཨི་རན་གཉིས་འབྲེལ་བ་བྱེད་ཀྱི་ཡོད་པ་དེ་འབྲེལ་བ་བྱེད་མཁན་བར་འདུམ་བྱེད་མཁན་གཙོ་བོ་དེ་འདྲ་ཡིན་ན་ཕ་ཀི་སི་ཐན་ཡིན་ཚུལ་བཤད་བསྡད་ལེ་རེད་དེ། ཡིན་པ་ཡིན་ན་ཨི་རན་གྱིས་ཕ་ཀི་སི་ཐན་ཡིན་ཚུལ་རྩ་བ་ཉིད་ནས་ངོས་ལེན་མི་བྱེད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་གཅིག་རེད། དེའི་དང་མཉམ་དུ་ལ་ཨ་ནི་ཅིག་ད་པ་ཀི་སི་ཐན་གྱི་ཞི་འགྲིག་འདི་ཐད་ཀར་གྱི་ད་སྐུ་ཚབ་བརྒྱུད་ནས་བྱེད་ཀྱི་མེད་པ་ཡིན་ན་ཀྱང་གང་ལྟར་ཡིག་འཕྲིན་གྱི་ཐོག་ནས་ཨ་ནི་ཅིག་ཡང་བྱེད་སྲིད་ཀྱི་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། གང་ལྟར་དེ་ལ་མ་ལྟོས་པ་ཨ་ནི་ཅིག་ད་རེས་ཀྱི་གནད་དོན་དེ་འདྲ་ཡིན་ན། ཁོང་ཚོ་གསུམ་གྱི་དམག་འཁྲུག་ཞི་ཡག་གི་ཆེད་དུ་རྒྱལ་ཁབ་ཟུང་འབྲེལ་གྱིས་བཏོན་པའི་གི་ཆེས་ཐོག་མའི་གི་ཞི་བའི་གི་དོན་ཚན་གཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེའི་ཁོང་གསུམ་གྱི་རྒྱལ་ཁབ་གསུམ་གྱི་དམག་འཁྲུག་ཙམ་མ་ཟད་འདིའི་འཛམ་གླིང་སྤྱི་ཡོངས་ལ་ཧ་ཅང་གི་ད་གོད་ཆག་ཐུན་མོང་དུ་འདི་འདྲ་བཟོ་འོང་དུས་ཛ་དྲག་གི་ཅིག་ད་འདི་འདྲ་ཅིག་ཁོ་རང་གཉིས་ཀྱིས་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཡང་ཏག་ཏག་ཡང་ནང་བྱུང་ཙང་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་ཐུགས་རྗེ་ཆེ།